ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བའི་རྗེས་དྲན་དྲན་གསོ་གནང་གི་ཡོད་རེད། དུས་ཆེན་སྲུང་བརྩི་གནང་གི་ཡོད་རེད། དེ་ང་ཚོ་ངེས་པར་དུ་གནང་འོས་པ་ཅིག་དང་ངེས་པར་དུ་གནང་ཅིག་དགོས་ཀྱི་རེད་བསམ་གྱི་འདུག་དེ་ཡིན་དུས་ད་རིང་དེ་རང་དབང་ལུང་པའི་ནང་ལོགས་ལ་ཡ་ཡོད་པའི་ཅིག་བོད་པའི་ས་ཁུལ་ཕལ་མོ་ཆེ་གི་ནང་ལོགས་ལ་ཡ་ད་དུས་དྲན་སྲུང་བརྩི་འདུག་སེ་གནང་གི་ཡོད་རེད། དེ་དེ་བཞིན་དུ་དེ་མོན་གྷོ་ར་ས་གནས་ནང་ལོགས་ལ་ཡང་དེ་དེ་བཞིན་གྱི་མཛད་སྒོ་ད་འདུག་སེ་གོ་སྒྲིག་གནང་ཡོད་རེད། དེ་ཡིན་དུས་གནང་མཁན་ཚང་མ་ལོགས་ལ་ཡང་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཞུ་གི་ཡོད། ད་གིན་སྤྱི་འཐུས་ཀྱི་གསུང་འཕྲིན་ནང་ལོགས་ཡོད་པ་ནང་བཞིན་གྱི་འཛམ་བུ་གླིང་འདིའི་ནང་ལོགས་ལ་ཡང་ད་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་འདུག་སེ་གནང་ནས་ལོ་100་ཕལ་ཆེར་100་ལྷག་ཙམ་འགྲོ་གི་ཡོད་རེད། ལོ་100་འདིའི་ནང་ལོགས་ལ་ཡང་འཛམ་བུ་གླིང་འདིའི་ནང་ལོགས་ལ་ཡང་མི་དུང་ཕྱུར་བརྒྱ་ཕྲག་མང་པོ་བྱུང་ཡོད་རེད། དེ་འདྲས་ཅིག་དུང་ཕྱུར་བརྒྱ་ཕྲག་མང་པོ་བྱུང་པའི་ནང་ནས་མི་116་ལ་ནོ་བེལ་ཞི་བདེའི་གཟེངས་རྟགས་དེ་འདྲས་ཞིག་མ་གཏོགས་བྱུང་ཡོད་མ་རེད། དེ་ཡིན་དུས་ང་ཚོ་ནམ་རྒྱུན་ཆོས་ཕྱོགས་ནས་ཞུས་པ་ཡིན་ན་ཡང་ཅིག་དལ་འབྱོར་གྱི་ལུས་རྟེན་རྩ་ཆེན་པོ་ཡིན་པའི་རྒྱུ་མཚན་ཅིག་ལ་ཧ་གྲངས་ཀྱི་ཆ་ནས་རྙེད་པར་དཀའ་བ་རེད་གསུང་གི་ཡོད་རེད། དེ་ནང་བཞིན་གྲངས་ཀྱི་ཆ་ནས་ཡིན་ན་ཡང་ཧ་ཅང་གི་ག་ཞུ་རེད། ཅིག་གཟི་བརྗིད་ཅིག་དང་དེ་འདྲས་ཅིག་ཆགས་བསྡད་ཡོད་རེད། ཨ་ནི་དེ་འདྲའི་བའི་ཞི་བདེའི་གཟེངས་རྟགས་འབུལ་བཞེས། རྒྱལ་བ་རིན་པོ་ཆེ་ལ་ཞི་བདེའི་གཟེངས་རྟགས་འབུལ་བཞེས་འདུག་སེ་གནང་ཡག་གི་ཅིག་རྒྱབ་ལྗོངས་ཟེར་ནའི་འདྲ། དེ་ལ་ཡང་འཛམ་བུ་གླིང་འདིའི་ནང་ལོགས་ལ་ཡང་ཞི་བདེ་དགའ་བའི་ད་ག་ནང་བཞིན་ཞི་བདེའི་ཐོག་ལ་དོ་སྣང་ཡོད་དེ་ཀྱང་མི་ཤེས་ཡོན་འཇོན་ཐང་ད་ག་ནང་བཞིན་གྱི་སྤྱི་སེམས་ཡོད་དེ་མང་པོ་ཅིག་གིས་གལ་ཆེན་པོ་ཅིག་དང་དགོས་གལ་ཆེན་པོ་ཅིག་དང་རྒྱལ་བ་རིན་པོ་ཆེ་གི་སྐུ་གསུང་ཐུགས་གསུམ་གྱི་ཡོན་ཏན་ལ་ཡང་ངོས་འཛིན་ཅིག་དང་། ཨ་ནི་དད་གུས་ཡོད་པ་ཅིག་ཐོག་ནས་འདུག་སེ་འབུལ་བཞེས་བྱུང་བ་རེད། དེ་ཡིན་དུས་ཙམ་པ་ལ་ང་རང་ཚོ་བོད་པ་སྤྱི་དང་ད་ག་ནང་བཞིན་གྱི་བོད་བརྒྱུད་ནང་བསྟན་སྤྱི་ཡོངས་ཀྱི་ཐོག་ནས་ཡང་ཨ་ནི་ད་རིང་གི་དུས་ཚོད་འདི་ཧ་ཅང་གི་སྐལ་པ་བཟང་པོ་ཆགས་བསྡད་ཡོད་རེད། དེ་ཡིན་དུས་ང་ཚོ་རྗེས་དྲན་འདུག་སེ་གནང་གི་ཡོད་རེད། ད་ང་ཚོ་རྗེས་དྲན་ཞུས་པའི་སྐབས་ལ་ཡང་ང་ཚོ་དེ་མཛད་སྒོ་ཞིག་ཚོགས། ཨ་ནི་གཏམ་བཤད་བྱེད་མཁན་ཁ་ཤས་ཀྱིས་མར་སྐད་ཆ་བཤད། ཨ་ནི་མི་མང་ཚོ་འདི་ལ་ཡང་གཏམ་བཤད་བྱེད་མཁན། ཨ་ནི་ཚར་བའི་རྗེས་ལ་ལག་པ་ཞིག་བརྡབ། ཨ་ནི་མཛད་སྒོ་ཚར། འདི་གཅིག་པོ་གིས་ང་ཚོ་རྗེས་དྲན་གྱི་ད་ཞུ་ཡག་གི་ཆ་ཤས་ཅིག་ཏུ་ཆགས་ཀྱི་ཡོད་རེད། དེ་ལས་རྗེས་དྲན་ཞུ་ཡག་གི་དགོས་པ་ཡོངས་སུ་རྫོགས་པ་ཕལ་ཆེར་འགྲུབ་ཀྱི་ཡོད་མ་རེད། ད་གིན་བཀའ་ཤག་རེད། ད་ག་ནང་བཞིན་གྱི་གྲོས་ཚོགས་ཀྱི་རེད། གསུང་འཕྲིན་ནང་ལ་ཡོད་པ་ནང་བཞིན་གྱི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་དུས་ནས་དུས་སུ་དྲན་དགོས་པ་ཅིག་དང་། ལྷག་པར་དུ་ད་རིང་གི་དུས་ཚོད་འདིའི་སྐབས་ལ་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་རྗེས་སུ་དྲན་ཡག་བཀའ་དྲིན་རྗེས་སུ་དྲན་པ་ཙམ་དུ་མ་ཟད་པའི་ཅིག་སོ་སོའི་ངོས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་དྲན་པའི་ཐོག་ནས་བཀའ་སློབ་སྲུང་བརྩི་ཞུ་ཡག་རེད། ལམ་སྟོན་གྱི་འོག་ལ་ཤར་བསྐྱོད་བྱེད་ཡག་རེད། ད་རིང་གི་དུས་ཚོད་འདིའི་སྐབས་སོ་སོ་གི་འདུན་པ་ཆེ་བསྐྱེད་བྱས་ནས་སོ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 ་གི་ཅིག་གི་དམ་བཅའ་བཞག་ཐུབ་པ་ཡིན་ན་དངོས་གནས་ཀྱི་རྗེས་དྲན་ཅིག་ཆགས་ཀྱི་ཡོད་རེད། ནམ་རྒྱུན་ང་རང་ཚོ་བཤེས་གཉེན་བསྟེན་ཚུལ། དགེ་བའི་བཤེས་གཉེན་བླ་མ་བསྟེན་ཚུལ་སྐབས་ལ་ཡང་ཨ་ནི་བསམ་པས་བསྟེན་ཚུལ་དང་སྦྱོར་བས་བསྟེན་ཚུལ་བྱས་ན། བསམ་པས་བསྟེན་ཚུལ་ནང་ལོགས་ལ་ཡང་བཀའ་དྲིན་རྗེས་སུ་དྲན་དགོས་ཡ་དེ་གལ་ཆེན་པོ་གསུང་གི་འདུག་དེ་ནང་བཞིན་ང་ཚོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་དྲན་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད་ཤག་ང་རང་ཚོ་ཅིག་བོད་མི་རིགས་ལ་མཚོན་པ་ཡིན་ན། ད་ཅིག་བོད་མི་རིགས་འདི་བྱུང་ནས་ད་ཅིག་ལོ་ཁྲི་ཕྲག་མང་པོ་ཅིག་འགྲོ་ཡོད་པ་ཅིག་ཆགས་བསྡད་ཡོད་རེད། ཉེ་བའི་ཆར་ལ་ཡ་བོད་ནང་ལོགས་ལ་ཡ་ས་འོག་ནས་རིག་དངོས་འདི་འདྲ་བཏོན་ནས་རིག་དངོས་བརྟག་དཔྱད་བྱས་ཡོང་དུས་རིག་དངོས་དེ་ཚོ་བྱུང་ནས་མི་ཡིས་བེད་སྤྱོད་བྱས་ནས་ལོ་ཁྲི་གསུམ་ནས་ཁྲི་བཞི་གི་བར་དུ་འགྲོ་བའི་ཅིག་བཤད་ཡོང་གི་འདུག་དེ་ཡིན་དུས་ཙམ་པ་ལ་ང་ཚོ་བོད་མི་རིགས་འདི་བྱུང་ནས་ལོ་ཁྲི་གསུམ་བཞི་ཅིག་ཏན་ཏན་འགྲོ་ཡོད་རེད། ད་དེ་ནས་མར་བྱས་ཅིག་བོད་མི་རིགས་ལ་ཡ་བྱས་རྗེས་རླབས་ཆེན་བཞག་མཁན་རིམ་པས་བྱུང་ཡོད་རེད། ལྷག་པར་དུ་ཆོས་རྒྱལ་གཉའ་ཁྲི་བཙན་པོ་ནས་བཟུང་སྟེ་ཅིག་གཞུང་དང་མི་མང་གི་སྒྲིག་འཛུགས་འདི་འདྲ་ཅིག་ཆགས་ནས་བོད་མི་རིགས་ལ་ཡ་མཛད་རྗེས་རླབས་ཆེན་བཞག་མཁན་ཅིག་བྱུང་ཡོད་རེད། དེ་ལས་ཨ་ནི་ཅིག་བོད་རྒྱལ་བ་སྐུ་ཕྲེང་14་པ་ནང་བཞིན་གྱི་ང་ཚོ་བོད་མི་རིགས་ལ་བཀའ་དྲིན་བསྐྱངས་མཁན། བོད་མི་རིགས་ཀྱི་ཐོག་ལ་ཡ་སྐུ་ལས་བསྐྱོན་མཁན་འདི་འདྲ་ཅིག་བྱུང་མེད་པ་དེ་གསལ་པོ་རེད། ལྷག་པར་དུ་ད་ང་རང་ཚོ་ཅིག་བོད་པ་སྔོན་གྱི་སྤྱི་མཐུན་གྱི་བསོད་ནམས་ཟད་པ་ཟེར་ནའི་འདྲ། དམན་པ་ཟེར་ནའི་འདྲ། ཅིག་ཕྱོགས་མང་པོ་ཅིག་ལ་ང་རང་ཚོ་ལུང་པ་ཤོར། ད་ག་ནང་བཞིན་གྱི་ཅིག་རྒྱལ་བ་རིན་པོ་ཆེས་དབུ་ཁྲིད་པའི་ང་ཚོ་མི་ཡི་ལུང་པ་ལ་ཡང་སྐྱབས་བཅོལ་དང་བཙན་བྱོལ་ལ་གྱར་བའི་གནས་སྟངས་ཐབས་སྐྱོ་པོ་འདི་འདྲ་ཅིག་གི་འོག་ནས་ང་རང་ཚོ་ཅིག་ངོ་ཤེས་པ་གནམ་དང་ས་གཉིས་མེད་པའི་དུས་ཚོད་འདི་འདྲ་ཅིག་གི་ཐོག་ནས་ད་ལྟ་གི་བར་དུ། རེད་བ། དུས་ད་ལྟ་འཛམ་བུ་གླིང་ནང་ལོགས་ལ་སྐྱབས་བཅོལ་མང་པོ་ཡོད་རེད། དེའི་ནང་ནས་ཅིག་རྒྱ་གར་ལ་མཚོན་པ་ཡིན་ནའི་སྐྱབས་བཅོལ་ད་ཤི་རི་ལང་ཀ་ནས་ཡོད་རེད། འབར་མ་ནས་ཡོད་རེད། བང་ལ་དེ་ཤི་ནས་ཡོད་རེད། པ་ཀི་སི་ཐན་དང་འདི་འདྲས་ཀྱི་སྐྱབས་བཅོལ་བོད་ས་ཡ་རེ་ས་ཡ་ཡོད་རེད། དེ་ལས་ཅིག་བོད་པ་ནང་བཞིན་གྱི་དབུས་ཀྱི་སྒྲིག་འཛུགས། ས་གནས་སོ་སོའི་སྒྲིག་འཛུགས། ད་ག་ནང་བཞིན་གྱི་སོ་སོའི་ཆོས་དང་རིག་གཞུང་སྦྱང་ས་ཀྱི་སློབ་གྲྭ། ད་ག་ནང་བཞིན་གྱི་ དགོན་པ་གྲྭ་ཚང་ད་ག་ནང་བཞིན་གྱི་ཅིག་རྒན་གསོ་ཁང་ལ་སོགས་པའི་སྒྲིག་འཛུགས་འདི་འདྲས་ཅིག་དངོས་གནས་ཀྱི་གཞུང་ཡོད་པ་ནང་བཞིན་གྱི་རྒྱལ་ཁབ་ཀྱི་རང་དབང་རང་བཙན་ཡོད་པ་ནང་བཞིན་གྱི་འདི་འདྲའི་སྒྲིག་འཛུགས་ཅིག་བྱུང་ཡོད་པ་འདི་སྐྱབས་བཅོལ་སུ་གཅིག་དང་མ་འདྲ་བ་ཅིག་ཡོད་པ་རེད། འདི་གཙོ་བོ་རྒྱལ་བ་སྐུ་ཕྲེང་14་པ་བཀའ་དྲིན་ལ་བརྟེན་ནས་བྱུང་བ་ཞིག་རེད་བ། དེ་ང་ཚོས་ངེས་པར་དུ་ཅིག་ཐུགས་ལ་བཞག་དགོས་ཡ་ཅིག་དང་། ད་རིང་གི་སྐབས་དམིགས་བསལ་གྱི་བཀའ་དྲིན་དྲན་དགོས་ཡ་ཅིག་རེད་ཤག་ད་དམིགས་བསལ་གྱི་འདི་འདྲ་ཅིག་ང་ཚོ་བཀའ་དྲིན་དྲན་ནས་ད་གིན་ཞུས་པ་ནང་བཞིན་གྱི་ང་རང་ཚོས་ཀྱི་ད་ག་རེ་བྱེད་དགོས་རེད་ཟེར་ན། གོང་ས་སྐྱབས་མགོན་ཆེན་པོ་མཆོག་གི་དགོངས་བཞེད་ག་རེ་ཡིན་པ། ཐུགས་ཀྱི་ག་ལབ་དགོས་རེད། དགོངས་པ་གཏད་ས་ག་རེ་ཡིན་པ་ང་ཚོས་ངོས་འཛིན་པའི་ཐོག་ནས་འདིའི་འོག་ལ་ཤར་བསྐྱོད་དང་དབུ་འོག་དཔུང་འདེགས་ཞུ་དགོས་ཡ་དེ་ང་རང་ཚོ་ཅིག་ཆོས་ཕྱོགས་ནས་བཤད་པ་ཡིན་ན་བསོད་ནམས་བསགས་ཡ་གི་གོ་སྐབས་བླ་ན་མེད་པ་རེད་ལ། མི་རིགས་ཅིག་གི་ཆ་ནས་བཤད་པ་ཡིན་ན་ང་རང་ཚོའི་འགན་འཁྲི་ཆགས་བསྡད་པ་རེད། དེ་ང་ཚོས་ངེས་པར་དུ་གནང་དགོས་འདུག་སྤྱིར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ད་དགོངས་བཞེད་འཛམ་གླིང་ཞི་བདེ་ཡོང་ཐབས། ཆོས་ལུགས་ཕན་ཚུན་མཐུན་སྒྲིལ་ཡོང་ཐབས། བོད་ཀྱི་བདེན་པའི་མཐའ་གསལ་ཡ་ལ་སོགས་པའི་དགོངས་བཞེད་དཔག་ཏུ་མེད་པ་ཞིག་ཡོད་རེད། དེའི་ནང་ནས་ད་ང་རང་ཚོ་ཅིག་ཚང་མ་ལ་ང་རང་ཚོར་འགན་འཁྲི་ཡོད་པ་རེད། ད་རེ་རེ་ནས་ཞུ་དགོས་བྱུང་ན་དུས་ཚོད་ཡོང་མ་རེད། འདི་ན་ཆ་ཤས་རེ་ཞུས་པ་ཡིན་ན་ང་ཚོ་ཅིག་གི་ད་ལྟ་བོད་ཀྱི་བདེན་པའི་མཐའ་གསལ་ཡ་ལ་མཚོན་པ་ཡིན་ན་ཡང་ཅིག་རྒྱལ་བ་རིན་པོ་ཆེ་གི་དགོངས་བཞེད་དེ་བོད་ཀྱི་བདེན་པའི་མཐའ་གསལ་ཡ་རེད། བོད་ཀྱི་བདེན་པའི་མཐའ་གསལ་ཡ་དེ་ཡང་ང་རང་ཚོ་གི་ཡིན་ན་ཡང་མངོན་འདོད་ཆགས་བསྡད་ཡོད་རེད། ང་རང་ཚོ་གི་ཡིན་ན་ཡང་རེ་བ་ཆགས་བསྡད་ཡོད་རེད། ད་དེ་ཡིན་དུས་བོད་ཀྱི་བདེན་པའི་མཐའ་གསལ་ཡ་དེ་ང་ཚོ་ནམ་རྒྱུན་བཤད་སྲོལ་ལ་ཡ་ཨ་ཕའི་ཁ་ཕོར་གཙང་ཞེན་བྱས་ནས་རེད་བ། ང་ཚོ་བོད་མི་རིགས་ཀྱི་གནད་དོན་རེད། དེ་གཅིག་པོ་མ་རེད་བ། ང་ཚོ་བོད་མི་རིགས་ཀྱི་ཡིན་པའི་ཆ་ནས་བོད་ཀྱི་བདེན་པའི་མཐའ་གསལ་དགོས་ཡ་དེ་ང་རང་ཚོ་གི་གནད་དོན་ཡིན་པ་ཙམ་དུ་མ་ཟད་པའི་བོད་ཀྱི་བདེན་པའི་མཐའ་གསལ་ཡ་སེལ་དགོས་ཀྱི་རེད་གསུང་ཡ་རྒྱལ་བ་རིན་པོ་ཆེས་ག་རེ་བྱས་ནས་གསུང་གི་འདུག་བོད་མི་རིགས་གནས་དགོས་རེད། བོད་ཀྱི་ཁོར་ཡུག་འདི་གནས་དགོས་རེད། བོད་ཀྱི་ཁོར་ཡུག་འདི་བོད་པ་ཙམ་མ་ཟད་པའི་བོད་དང་འབྲེལ་བའི་འདི་ནས་མར་རྒྱ་ནག་རྒྱ་གར་མི་ས་ཡ་སྟོང་ཕྲག་ལ་འབྲེལ་བ་ཡོད་མཁན་ཞིག་རེད། ད་ག་ནང་བཞིན་གྱི་བོད་ཀྱི་མི་རིགས་གནས་དགོས་རེད། བོད་ཀྱི་མི་རིགས་དེ་དང་འབྲེལ་བའི་བོད་ཀྱི་ཆོས་དེ་དང་འབྲེལ་བའི་བོད་ཀྱི་སྐད་ཡིག་འདི་འཛམ་བུ་གླིང་འདིའི་ནང་ལ་མི་ས་ཡ་སྟོང་ཕྲག་ནས་སྟོང་ཕྲག་ལ་ཡང་ཕན་ཐོགས་སྒྲུབ་ཡ་ཅིག་ལྷག་པར་དུ་དུས་རབས་21་པའི་ནང་ལོགས་ལ་མི་གི་ག་རེ་ཞུ་དགོས་རེད། ཅིག་གི་བསམ་བློའི་གནས་སྟངས་ཞན་པར་འགྲོ་བའི་དུས་སྐབས་འདི་འདྲ་ཅིག་གི་སྐབས་ནས་ཆོས་རིག་གི་སངས་རྒྱས་པའི་ཆོས་དེ་ངེས་པར་དུ་དགོས་མཁོ་ཡོད་པ། ཕན་ཐོགས་ཡོད་པ། ཚན་རིག་དང་མཐུན་པ། དངོས་ཡོད་གནས་ཚུལ་དང་མཐུན་པ། དངོས་ཐོག་བདེན་འཚོལ་ཡིན་པ་འདི་འདྲ་ཅིག་གི་ཡིན་དུས་ཙམ་པ་ལ་འདི་གནས་ཡག་དེ་ཅིག་བོད་མི་རིགས་ཀྱི་དམིགས་བསལ་གྱི་ཞབས་འདེགས་སྒྲུབ་ཡག་ཅིག་དང་བོད་མི་རིགས་ངེས་པར་དུ་གནས་དགོས་རེད་ཟེར་བའི་དགོས་པ་རླབས་ཆེན་མང་པོ་ཞིག་བསྟན་ནས་འདི་གསུང་གི་ཡོད་རེད། ཡིན་དུས་ང་རང་ཚོ་ཡིན་ན་ཡང་ངེས་པར་དུ་འདིའི་ཐོག་ལ་ཤར་བསྐྱོད་གནང་དགོས་ཀྱི་འདུག་ད་བོད་མི་རིགས་གནས་པ་ལ་བོད་མི་རིགས་འདི་ཡག་པོ་ཡོང་བ་ལ་ག་རེ་གནང་དགོས་འདུག་ཟེར་ན། དང་པོ་ང་ཚོ་བོད་མི་རིགས་འདི་མཐུན་ལམ་དགོས་ཀྱི་འདུག་འཆམ་པོ་དགོས་ཀྱི་འདུག་ཕན་ཚུན་དམ་ཚིག་གཅིག་སྒྲིལ་དགོས་ཀྱི་འདུག་སྤྱིར་བཏང་བོད་ཀྱི་ལོ་རྒྱུས་ནང་ལ་ང་ཚོས་བསླབ་བྱ་ཞིག་བླངས་པ་ཡིན་ན། བོད་ཀྱི་བར་སྐབས་ཅིག་དཔེར་ན་ཆོས་རྒྱལ་མེས་དབོན་རྣམ་གསུམ་དང་འདི་ཚོའི་སྐབས་ལ་ཡང་བོད་ཀྱི་རྒྱལ་ཁབ་བོད་ཀྱི་མི་རིགས་དེ་ཧ་ཅང་གི་སྟོབས་ཆེན་ཧ་ཅང་གི་ནུས་པ་ཡོད་དེ་ཡོད། པའི་ལོ་རྒྱུས་ནང་ལོགས་ལ་ཡིན་ན་ཡང་སྐབས་རེ་བོད་ཀྱིས་རྒྱ་ནག་ལ་ཕར་རྒྱ་ནག་གི་རྒྱལ་ཁབ་ཆེན་པོ་དེ་ལ་ཕར་ཨ་ནི་ག་རེ་ཞུ་དགོས་རེད། དབང་བསྒྱུར་ཟེར་ནའི་འདྲ་དགའ་རོགས་ཀྱི་ཕར་ནུས་པ་དུ་བྱས་པའི་ལོ་རྒྱུས་ཡོད་རེད། དེ་ཡིན་དུས་ད་འདི་ནས་བྱས་རྒྱལ་པོ་གླང་དར་གྱི་རྗེས་ནས་བོད་དེ་ཕར་རྒྱལ་ཕྲན་ཆགས། མཉམ་རུབ་ཀྱི་ནུས་པ་དེ་ཤུགས་ཆུང་དུ་ཕྱིན། བྱས་ནས་བོད་ཀྱི་ནུས་པ་དེ་ཆུང་ཆུང་དུ་ཕྱིན་པ་རེད། འདིའི་རྗེས་ལ་ཡང་ས་སྐྱ་རེད། ད་ག་ནང་བཞིན་ཕག་གྲུ་རེད། གཙང་པ་རེད། དགའ་ལྡན་ཕོ་བྲང་གི་རེད། ཅིག་ཆབ་སྲིད་ཟིན་ཡོད་རེད། དེ་ལས་སྔར་བོད་ཀྱི་གཅིག་གྱུར་རེད། ད་ག་ནང་བཞིན་གྱི་ཆབ་སྲིད་རེད། ག་རེ་ཕྱོགས་མང་པོ་གི་གཅིག་གྱུར་གྱི་ནུས་པ་ཧ་ཅང་གི་ཉམས་སོང་བ་ཡིན་དུས་ཙམ་པ་ལ་དེ་སྔོན་གྱི་ཆོས་རྒྱལ་གྱི་རྣམ་པ་གི་དུས་སྐབས་ནང་བཞིན་གྱི་བསྐྱར་གསོ་ཅིག་བྱུང་ཡོད་པ་རེད། ད་ད་ལྟའི་སྐབས་ལ་ང་རང་ཚོ་ཕྱོགས་གཅིག་ནས་རྒྱལ་བ་ཐུགས་རྗེ་བཀའ་དྲིན་ད་རྒྱལ་བ་རིན་པོ་ཆེའི་བཀའ་དྲིན་ལ་བརྟེན་ནས་ང་ཚོ་བོད་ཆོལ་ཁ་གསུམ་རེད། ད་ག་ནང་བཞིན་ཆོས་བརྒྱུད་ཕན་ཚུན་རེད། ཕན་ཚུན་ཅིག་དམ་ཚིག་གཅིག་སྒྲིལ་ཟེར་ནའི་འདྲ་མཉམ་རུབ་ཀྱི་ནུས་པ་དེ་ཞེ་པོ་བྱུང་ཡོད་རེད། ཧ་ལས་པ་རེད། གཟི་བརྗིད་རེད། ད་ང་ཚོ་དམ་ཚིག་གཅིག་སྒྲིལ་འདི་ཅིག་མུ་མཐུད་ནས་གནས་དགོས་རེད། ད་ང་ཚོ་བར་སྐབས་ཅིག་ང་རང་ཚོ་ག་རེ་ཞུ་དགོས་རེད། ད་ང་ཚོའི་བཙན་བྱོལ་ནང་ལོགས་ད་གཙོ་བོ་རེད། བཙན་བྱོལ་ནང་ལོགས་རེད། ཕན་ཚུན་ཅིག་ཆོལ་ཁ་ཕན་ཚུན་གྱི་རྙོག་དྲ་མང་པོ་ཞིག་ཡོང་གི་འདུག་ད་འདི་འདྲ་ཅིག་བྱུང་བ་ཡིན་ན་རྒྱལ་བ་རིན་པོ་ཆེ་གི་ཐུགས་ཕམ་ཡ་རེད། རྒྱལ་བ་རིན་པོ་ཆེ་ཐུགས་ཕམ་ཅིག་འདི་འདྲ་བྱུང་བ་ཡིན་ན་རྒྱལ་བ་རིན་པོ་ཆེ་སྐུ་ཚེ་ལ་གནོད་ཀྱི་རེད། དེ་སྔོན་ཨ་མ་ར་ཝ་ཏི་དུས་འཁོར་དབང་ཆེན་སྐབས་ལ་2006་གི་སྐབས་ལ་རྒྱལ་བ་རིན་པོ་ཆེས་བཀའ་གནང་སོང་། ང་ཡང་ལོ་ཆེ་རུ་ཆེ་རུ་འགྲོ་བའི་སྐབས་ལ་ཡ། ཅིག་བོད་པ་གཅིག་གིས་ཡག་པོ་བྱེད་ཀྱི་མི་འདུག་བོད་པས་དྲང་པོ་བྱེད་ཀྱི་མི་འདུག་ཟེར་སྐད་ཆ་མང་རུ་མང་རུ་འགྲོ་དུས་ཙམ་པ་ལ་ང་བསྡད་མ་བསྡད་མི་འདུག་དྲན་གྱི་འདུག་ཟེར་ཏེ་སྔོན་མ་ངས་དེ་ད་རྒྱལ་བ་རིན་པོ་ཆེ་འཁྲུངས་སྐར་དང་དེ་འདྲའི་མཛད་སྒོ་ང་དེ་འདྲ་དེ་སྔོན་མང་པོ་བཅར་ཡོད་པ་དེ་དུས་ཞུས་པ་ཡིན་པ། ད་རིང་ད་ག་རང་ག་ཟེར་བ་ད་ཞུ་ཡག་གི་གལ་ཆེན་པོ་ཞིག་ཞུ་གི་ཡོད། འདི་འདྲའི་བཀའ་ཕེབས་པ་རེད། དེ་ཡིན་དུས་ཙམ་པ་ལ་ད་ང་རང་ཚོ་རྒྱལ་བ་རིན་པོ་ཆེ་ག་དུས་ཡིན་ནའི་སྐུ་ཚེ་བརྟན་རོགས་བྱེད། ཅིག་ཞོགས་པ་ཡར་ལངས་མ་ཐག་རྒྱལ་བ་རིན་པོ་ཆེ་སྐུ་པར་གྱི་མདུན་ལ་ཡར་མཆོད་པ་ཕུལ་གསོལ་བ་བཏབ་བྱེད་ཀྱི་ཡོད་རེད། སྐུ་ཚེ་བརྟན་ཡ་དེ་ང་རང་ཚོའི་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་དང་མཐུན་པ་དགོངས་པ་དང་མཐུན་པ་ཞིག་བྱས་པ་ཡིན་ན་རྒྱལ་བ་རིན་པོ་ཆེ་ཐུགས་དགྱེས་པ་ཞིག་དང་བླ་མ་སྐུ་ཚེ་བརྟན་དང་མ་བརྟན་དེ་བླ་མ་གི་ཐུགས་དགྱེས་མ་དགྱེས་ཅིག་དང་བླ་མ་གི་ག་རེ་ཞུ་རེད། སློབ་མའི་དོན་དུ་འགྲོ་དང་མ་འགྲོ་ལ་བརྟེན་ནས་སྐུ་ཚེ་ཞུ་བའི་ཆགས་ཀྱི་ཡོད་རེད། དེ་ཡིན་དུས་ངེས་པར་དུ་ང་རང་ཚོ་དམ་ཚིག་ཆིག་སྒྲིལ་གནང་དགོས་ཀྱི་འདུག་མཐུན་པོ་གནང་དགོས་ཀྱི་འདུག་ང་རང་ཚོ་ཅིག་ཆོལ་ཁ་ཕན་ཚུན་ཡིན་ནའི་འདྲ། དེ་འདྲ་ཅིག་གི་ཕར་ཚུར་རྩོད་བསྡད་པ་ཡིན་ན་སྤྱི་ལ་ཕན་ཐོགས་ཡོད་མ་རེད། སྒེར་ལ་ཕན་ཐོགས་ཡོད་མ་རེད། བོད་སྤྱི་པ་དེ་མིའི་ལག་པ་ཤོར་དུས་ཙམ་པ་ལ་དབུས་གཙང་ཐར་ས་མི་འདུག་ཁམས་པ་ཐར་ས་མི་འདུག་མདོ་སྨད་ཐར་ས་མི་འདུག་བ། མདོ་དོན་དེ་ཡིན་དུས་ཙམ་པ་ལ་ངེས་པར་དུ་ང་རང་ཚོ་མཉམ་རུབ་འཆམ་མཐུན་གནང་དགོས་འདུག་དེ་བཞིན་དུ་ང་ཚོ་བོད་ཀྱི་བདེན་པའི་འཐབ་རྩོད་གནང་ཡ་དེ་ཅིག་བོད་ཀྱི་ད་གིན་ཞུས་པ་ནང་བཞིན་གྱི་སྐད་ཡིག་བོད་ཀྱི་སངས་རྒྱས་པའི་ཆོས་རྩ་ཆེན་པོ་འདི་མི་ཉམས་རྒྱུན་འཛིན་གནང་ཡག་གི་ཆེད་དུ་འདུག་ཡིན་པ་རེད། ཐོག་མར་59ལོ་ལ་ཡ་བོད་ནས་ཚུར་ད་སྐྱབས་བཅོལ་ཕེབས་པའི་སྐབས་ལ་སྐུ་ངལ་ཞེ་པོ་ཅིག་འོག་ནས་སློབ་གྲྭ་གསར་འཛུགས་གནང་ཡོད་རེད། སྐབས་དེ་དུས་ཅིག་བོད་ནས་ཚུར་འབྱོར་བསྡད་ཡོད་པའི་སྤུ་གུ་བུ་ཕྲུག་ཚོ་རྒྱ་གར་གྱི་སློབ་གྲྭའི་ནང་ལ་བཏང་བཞག་པ་ཡིན་ན་ཉི་མ་ཁ་ཤས་ཀྱི་ནང་ལོགས་ལ་དཀའ་ངལ་སེལ་ཐུབ་ཡ་ཅིག་རེད། དེ་ལས་དེ་འདྲས་མེད་པ་ཅིག་བོད་པའི་སྐད་དང་ཡི་གེ་དང་ད་ག་ནང་བཞིན་བོད་པའི་ཡ་རབས་བཟང་སྤྱོད་དང་འབྲེལ་བའི་དེ་འདྲས་ཅིག་གི་སློབ་སྦྱོང་བྱེད་ས་ཀྱི་ཟུར་དུ་སྐུ་ངལ་ཆེན་པོའི་འོག་བསྐྱོན་ཡོད་རེད། དེ་ཡིན་དུས་ཙམ་པ་ལ་ང་རང་ཚོས་ཅིག་བོད་པའི་སྐད་ཡིག་དེ་ངེས་པར་དུ་ང་ཚོས་ཁ་ཤོར་བདག་པོ་སྐྱོན་དགོས་ཡ་དེ་ཞེ་པོ་གལ་ཆེན་པོ་འདུག་ཕ་སི་ཏེ་ང་རང་ཚོ་བོད་ནང་ལོགས་ལ་ཡང་རྒྱ་གུང་ཁྲན་གྱི་བོད་པའི་སྐད་བོད་པའི་ད་ག་ནང་བཞིན་གྱི་ཡི་གེ་བོད་པའི་ཨ་ནི་ཡ་རབས་བཟང་སྤྱོད་དེ་ཚོ་ཅིག་ཉམས་དམས་གཏང་གི་འདུག་བྱས་ནས་ང་ཚོ་མ་ཎི་བགྲང་བགྲང་བྱེད་ཀྱི་ཡོད་རེད། ང་རང་ཚོ་རང་དབང་ལུང་པའི་ནང་ལོགས་ལ་ཡང་བསྡད་བསྡད་ཡོད་རེད། རང་དབང་ལུང་པའི་ནང་ལོགས་ལ་ཡང་བོད་སྐད་སྦྱང་རོགས་བྱེད་ཅེས་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བཀའ་གནང་གི་ཡོད་རེད། ད་ག་ནང་བཞིན་གྱི་བླ་མ་སྐྱེས་ཆེན་རེད། ད་ག་ནང་བཞིན་གྱི་ཅིག་དབུས་བོད་མིའི་སྒྲིག་འཛུགས་རེད། ད་ག་ནང་བཞིན་གྱི་ལས་སྣེ་ཚང་མས་འབོད་སྐུལ་གནང་གི་ཡོད་རེད། ང་ཚོ་རང་དབང་ལུང་པའི་ནང་འབོད་སྐུལ་གནང་གོ་སྐབས་ཡོད། འདི་འདྲ་ཅིག་གི་འོག་ནས་ང་རང་ཚོ་ཅིག་ད་ལྟ་བར་དུ་སྤྱིར་བཏང་དཔེ་ཞེ་དྲག་གི་ང་རང་ཚོ་འདིའི་ཐོག་ལ་ཡང་སྐུ་ངལ་བསྐྱོན་ཡོད་རེད། འདི་ནང་ཕེབས་བསྡད་མཁན་གྱི་ད་བགྲེས་པ་རྣམ་པ་ཚོ་རེད། ད་ལྟ་ནང་བཞིན་གཞོན་སྐྱེས་ཚོ་ཡིན་ན་ཡང་ཁྱེད་རང་ཚོ་པཱ་ལགས་ཨ་མ་ལགས་སྤོ་ལགས་རྨོ་ལགས་ཚོ་ཡིས་ཞེ་དྲག་སྐུ་ངལ་བསྐྱོན་ཡོད་རེད། རྗེས་སུ་ཡི་རང་ཡོད། ད་ད་ལྟ་ང་རང་ཚོ་གི་འདས་པའི་སྐབས་ཀྱི་ཡག་པོ་བྱུང་བ་དེར་ང་ཚོ་རྗེས་སུ་ཡི་རང་དང་བཀའ་དྲིན་རྗེས་དྲན་ཞུ་དགོས་ཡ་རེད། ད་ད་ལྟ་ང་ཚོ་གལ་ཆེ་ཤོས་ཆགས་བསྡད་ཡོད་རེད། ད་ལྟ་དང་མ་འོངས་པ་གལ་ཆེ་ཤོས་ཆགས་བསྡད་ཡོད་རེད། དེ་ཡིན་དུས་ང་ཚོས་རང་དབང་ལུང་པའི་ནང་ལོགས་ལ་ཡ་སོ་སོ་གིས་ག་རེ་སྒྲུབ་ཐུབ་པ་དང་སོ་སོ་གིས་ག་རེ་བྱེད་ཐུབ་པ་དང་འདིའི་ཐོག་ལ་ང་ཚོ་ཤུགས་སྐྱོན་ཡ་དེ་ཞེ་དྲག་གལ་ཆེན་པོ་རེད་ཤག་དེ་ཡིན་དུས་འདིའི་ཐོག་ལ་ཚང་མས་འབད་བརྩོན་གནང་རོགས་གནང་། ཅིག་བོད་ཀྱི་སྐད་དང་ཡི་གེ་ཟེར་ཡ་དེ་ད་གིན་ཞུས་པ་ནང་བཞིན་གྱི་སངས་རྒྱས་པའི་ཆོས་འདི་འདྲས་ཅིག་གི་འཛམ་བུ་གླིང་ལ་དགོས་མཁོ་ཡོད་དེ་ཡོད། འཛམ་བུ་གླིང་ནང་ལ་ཕན་ཐོགས་རླབས་ཆེན་ཡོད་དེ་ཡོད། དངོས་ཡོད་ཀྱི་གནས་ཚུལ་དང་མཐུན་པ་འདི་འདྲས་ཅིག་བོད་ཀྱི་སྐད་དང་ཡི་གེའི་ཐོག་ནས་འཛིན་སྐྱོང་སྤེལ་གསུམ་ལས་ལྷག་པ་ཅིག་དང་། བོད་ཀྱི་སྐད་དང་ཡི་གེའི་ཐོག་ནས་ཉར་ཚགས་བྱེད་པ་ལས་ལྷག་པ་ཅིག་འགྲེལ་བཤད་རྒྱབ་པ་ལས་ལྷག་པ་ཅིག་སྐད་ཡིག་གཞན་གྱི་སུ་གཅིག་ལ་ཡོད་མ་རེད། འདི་འདྲའི་སྐད་ཡིག་འདི་ང་ཚོའི་སྐད་ཡིག་ཡིན་པ་རེད། ང་ཚོའི་གཟི་བརྗིད་རེད། ང་ཚོའི་སྤོབས་པ་རེད། དེ་ང་ཚོས་བདག་པོ་སྐྱོན་དགོས་ཡ་དེ་གལ་ཆེན་པོ་ཅིག་དང་། ཨ་ནི་དེའི་ཐོག་ལ་ཡ་དཔེ་ཚང་མས་མཉམ་རུབ་གནང་དགོས་འདུག་སྐད་དང་ཡི་གེ་བདག་པོ་རྒྱག་དགོས་འདུག་ཟེར་ཡ་དེ་སྐད་དང་ཡི་གེ་དེ་བདག་པོ་རྒྱག་དགོས་འདུག་ཁ་ནས་བཤད་པ་གཅིག་པོ་དེ་བདག་པོ་རྒྱབ་ཐུབ་མ་རེད། ང་ཚོས་སྦྱོར་བ་ལག་ལེན་གྱི་ཐོག་ལ་ཅིག་ཉི་མ་ཉི་མའི་འཚོ་བའི་ནང་ལོགས་ལ་ང་ཚོས་ལག་ལེན་བསྟར་དགོས་རེད། བེད་སྤྱོད་བྱེད་དགོས་རེད། ཨ་ནི་ང་ཚོ་བཙན་བྱོལ་ནང་ལོགས་ལ་ཡིན་ན་ཡང་གཞོན་སྐྱེས་ཚོ་ད་ཅིག་རྒྱུན་ལྡན་གྱི་འཚོ་བའི་ནང་ལོགས་ལ་ཡང་བོད་ཀྱི་ཅིག་སྐད་འདི་གཙང་མའི་ཐོག་ནས་སྐད་ཆ་བཤད་ཡ་དེ་ཞེ་དྲག་ཁག་པོ་འདུག་བོད་སྐད་ཀྱི་ཐོག་ནས་སྐད་ཆ་བཤད་ཡིན་དུས་འདིའི་ནང་ལོགས་ཡང་ན་དབྱིན་ཇིའི་ཚིག་སྤྲད་དགོས་འདུག་ཡང་ན་རྒྱ་གར་གྱི་ཚིག་སྤྲད་དགོས་འདུག་སྐབས་རེ་ང་རང་ཚོ་བོད་ཀྱི་སྐད་ཡིག་ནང་ལ་མེད་དེ་འགྱོ། བོད་ཀྱི་ཐ་སྙད་ནང་ལ་མེད་དེ་འགྱོ། ད་ཚན་རིག་གི་དང་འབྲེལ་བ་རེད། ད་ག་ནང་བཞིན་དེང་དུས་ཀྱི་འཕྲུལ་ཆས་དང་འབྲེལ་བའི་སྐད་ཡིག་གསར་པ་ཐ་སྙད་གསར་པ་ཡོང་གི་ཡོད་རེད། ད་ཅིག་མེད་པ་དེ་འདྲ་ཡིན་ན་ཁག་ཡོད་མ་རེད། ཡིན་ན་ཡང་ང་ཚོ་འཚོ་བའི་ནང་ལ་རྒྱུན་ལྡན་གྱི་བེད་སྤྱོད་བྱེད་ཡག་གི་ཐ་སྙད་ནང་ལོགས་ལ་བོད་སྐད་ཀྱི་ཐ་སྙད་ཡོད་བཞིན་པ་མང་པོ་ཅིག་སྣང་མེད་དུ་བྱས་ནས་ང་ཚོ་ཐ་སྙད་མང་པོ་བེད་སྤྱོད་བྱེད་ཀྱི་འདུག་དེ་ཚོ་ང་ཚོ་ཚང་མ་ལོ་ག་ཤུགས་རེད་ཅེས། དེ་ཚོའི་ཐོག་ལ་ཡང་དགོངས་པ་བཞེས་དགོས་ཡ་ཅིག་དང་གཟབ་གཟབ་གནང་དགོས་ཅིག་རེད་ཤག་ད་ད་ལྟ་ནས་མ་གནང་པ་ཡིན་ན་ག་ལེ་ག་ལེ་ཨ་ནི་སྐད་ཡིག་ཉམས་ཆག་ཤུགས་ཆེ་རུ་ཆེ་རུ་ཕྱིན། ཉི་མ་གཅིག་རྦད་དེ་ག་ལབ་དགོས་རེད། ད་བ་རི་གཉིས་པ་ནང་བཞིན་ཨ་ནི་བ་ག་ལབ་དགོས་རེད། རི་གཉིས་པ་ཐག་པས་མི་སྡོམ་ལབ་པ་ནང་བཞིན་ཉི་མ་གཅིག་ང་ཚོ་གི་འོབས་སུ་མ་འདུས་ཡ་ཅིག་ཆགས་ཀྱི་རེད། དེའི་ཐོག་ལ་ཡིན་ནའི་ཚང་མ་ལོ་ཅིག་རྒན་པ་ཚོ་ཡིན་ནའི་ཡང་དེའི་ཐོག་ལ་དོ་སྣང་གནང་ནས་སོ་སོ་སྤུ་གུ་བུ་ཕྲུག་ཚོ་ལ་ཡང་བོད་མི་རིགས་ཀྱི་རིག་གཞུང་གཙང་མ་འཇགས་ཐབས་ཅིག་བོད་ཀྱི་སྐད་ཡིག་དེ་གཙང་མ་འཇགས་ཐབས་ཅིག་ཐོག་ལ་ཡང་ རྒན་པ་ཚོ་ཡིན་ནའི་ཡང་བསླབ་བྱ་སྐྱོན་དགོས་འདུག་ཐུགས་སྣང་གནང་དགོས་འདུག་གཞོན་པ་ཚོ་ཡིན་ནའི་སློབ་ཕྲུག་རྣམ་པ་ཚོ་ཡིན་ནའི་ཡང་འདིའི་ཐོག་ལ་དོ་སྣང་གནང་རོགས་གནང་། ཁྱེད་རང་ཚོ་སློབ་ཕྲུག་འདི་ལ་ཕེབས་བསྡད་མཁན་སློབ་ཕྲུག་ཚོ་མཚོན་པ་ཡིན་ན་ཡང་བོད་མི་རིགས་ཀྱི་མ་འོངས་པའི་རེ་བ་བརྒྱབ་ས་རེད། བོད་མི་རིགས་ཀྱི་མ་འོངས་པའི་རྩ་བ་དེ་ཆགས་བསྡད་ཡོད། རྒྱལ་བ་རིན་པོ་ཆེ་ག་དུས་ཡིན་ནའི་བཀའ་གནང་གི་འདུག་ཅིག་ང་ཚོ་གཞོན་སྐྱེས་ཚོ་ལྷག་པར་དུ་སློབ་ཕྲུག་ཚོ་མ་འོངས་པའི་སོན་རྩ་ཡིན་ཟེར་བྱས་ནས་གསུང་གི་ཡོད་རེད། དེ་ཡིན་དུས་ཞེ་དྲག་གི་གལ་ཆེན་པོ་རེད། བོད་ནང་ལོགས་ལ་ཡང་གཞིས་ལུས་བརྒྱ་ཆ་97 98ཅིག་བོད་ནང་ལོགས་ཡོད་རེད། བོད་ནང་ལོགས་ཡོད་པ་ཚོ་གིས་ཉིན་མཚན་དུས་དྲུག་ཏུ་ཅིག་གཞིས་བྱེས་མཉམ་འཛོམས་ཡོང་ཡ། རྒྱལ་བ་རིན་པོ་ཆེ་བོད་ལ་ཆིབས་བསྒྱུར་གནང་ཐུབ་ཡ། བོད་ཀྱི་བདེན་པའི་མཐའ་གསལ་ཡ་ལ་རེ་བ་གནང་གི་ཡོད་རེད། འདི་རེ་བ་དེ་ཡང་གཙོ་བོ་གཞིས་དང་བྱེས་གཉིས་ཀྱི་ནང་ནས་བྱེས་ལ་ཡོད་པའི་བོད་པ་འབུམ་གཅིག་ལྷག་ཙམ་འདི་ལ་ཡ་རེ་བ་གནང་གི་ཡོད་རེད། ང་ཆ་བཞག་ནས་ཆུང་ཆུང་སྒང་ནས་བོད་ལ་འཚར་ལོངས་བྱས་ནས་ཚུར་ཡོང་ཀྱོག་རེད། ང་ཆུང་ཆུང་སྒང་ནས་ལོ་གསུམ་བཞི་ལྔ་དེ་འདྲའི་སྐབས་ལ་ལྷ་ཁང་དང་དགོན་པ་དེ་འདྲའི་ནང་མཆོད་མཇལ་འགྲོ་དུས་གཡས་གཡོན་གྱི་དཔེ་དེ་མི་རྒན་པ་རྣམ་པ་ཚོ་ག་དུས་ཡིན་ནའི་སྨོན་ལམ་སྐྱོན་ཅིག་གཞིས་བྱེས་མཉམ་འཛོམས་ཡོང་བ་ཤོག་རྒྱལ་བ་རིན་པོ་ཆེ་བོད་ལ་ཆིབས་བསྒྱུར་གནང་བ་ཐུབ་ཤོག་དེ་འདྲའི་ག་དུས་ཡིན་ནའི་སྨོན་ལམ་བཏང་རྒྱག་གི་ཡོད་རེད། དེ་ང་ཆུང་ཆུང་སྒང་ནས་ཚོར་བ་ད་དཔེ་ལོ་གསུམ་བཞིའི་སྐབས་ནས་ཚོར་བ་སླེབས་ཀྱི་ཡོད། ཅིག་གཞིས་བྱེས་མཉམ་འཛོམས་ཟེར་ཞེ་པོ་ཞེ་པོ་ངས་ཧ་གོ་གི་ཡོད་མ་རེད། དེ་དུས་ཆུང་ཆུང་རེད་བ། ཡིན་ནའི་འདི་འདྲའི་གི་ཚང་མས་རེ་བ་བསྐྱོན། རེ་བ་དེ་ཡང་ང་ཚོ་རེ་བའི་མིག་འབུར་དེ་བྱེས་ལ་ཡོད་པའི་བོད་མི་ཚོ་ལ་ཡང་བསྟན་ནས་འདུག་ཞུ་གི་ཡོད་རེད། དེ་ཡིན་དུས་ང་རང་ཚོ་དཔེ་དེ་གང་ཡོང་ཅི་ཡོང་གནང་དགོས་འདུག་ད་ཐེངས་ཀྱི་གསུང་འཕྲིན་འདི་ཚོ་ཚང་མ་ན་ཡོད་པ་ནང་བཞིན་གྱི་བོད་ཀྱི་ནང་ལོགས་ལ་ད་ལྟ་གི་བར་དུ་རང་ལུས་མེར་སྲེག་བཏང་ནས་བོད་ཀྱི་བདེན་པའི་མཐའ་གསལ་དང་། རྒྱལ་བ་རིན་པོ་ཆེ་བོད་ལ་ཆིབས་བསྒྱུར་གནང་ཐུབ་དང་བོད་སྤྱི་ལ་ཡང་དགོངས་པ་བཞེས་ནས་རང་ལུས་མེར་སྲེག་བཏང་མཁན་154དེ་འདྲ་བྱུང་ཡོད་རེད། རང་ལུས་མེར་སྲེག་བཏང་ཟེར་དུས་ཙམ་པ་ལ་ལས་སླ་པོ་མ་རེད། ང་རང་ཚོ་ཅིག་ལག་པ་གི་ཡན་ལག་མཛུབ་གུ་གཅིག་མེ་ལ་ཡར་བཀྲག་ནས་བཀྲག་ཐུབ་ཀྱི་མ་རེད། ང་ཡིན་ན་ཁག་པོ་ཆགས་ས་རེད། ཁྱེད་རང་ཚོ་སོ་སོ་དགོངས་པ་བཞེས་དང་། བོད་པ་ཡིན་པ་གཅིག་པ་རེད། བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་གཅིག་པ་རེད། བོད་ཀྱི་མི་རིགས་ལ་འགན་འཁྲི་ཡོད་པ་གཅིག་པ་རེད། རེད་བ། ལྷག་པར་དུ་ང་ཚོ་ལ་འགན་འཁྲི་ཆེ་ཆགས་བསྡད་ཡོད་རེད། རང་དབང་ལུང་པའི་ནང་ལ་ཡོད་རེད། བོད་ཀྱི་བདེན་པའི་ཐོག་ལ་རེད། བོད་ཀྱི་སྐད་ཡིག་གི་ཐོག་ལ་རེད། ག་འདྲ་ཅིག་གི་ཐོག་ལ་ཡིན་ནའི་བཤད་ས་ཡོད་རེད། བྱེད་ས་ཡོད་རེད། འབོད་སྐུལ་བྱེད་ས་ཡོད་རེད། རེད་བ། དེ་འདྲ་ཅིག་གི་ཐོག་ལ་རང་དབང་ལུང་པའི་ཐོག་ལ་ཡོད་པ་ཡིན་དུས་ང་ཚོ་ཧུར་ཐག་པ་དང་གནང་རོགས་གནང་། མོན་གྷོ་རེ་གཞིས་ཆགས་མཚོན་པ་ཡིན་ན་ཡང་ད་གཞིས་ཆགས་དེ་གལ་ཆེན་པོ་ཞེ་དྲག་རེད། འདིའི་ནང་ལོགས་ལ་ཡང་བཙན་བྱོལ་གྱི་གཞིས་ཆགས་ཀྱི་མི་འབོར་ཡིན་ན་ཡང་ཆེས་མཐོ་ཆགས་ཡོད་རེད། རིས་སུ་མ་ཆད་པའི་དགོན་སྡེ་འདི་ནང་ལ་ཡོད་རེད། ལྷག་པར་དུ་ཅིག་དགའ་ལྡན་དང་འབྲས་སྤུངས་ཀྱི་དེ་འདྲས་ཀྱི་གདན་ས་རྩ་ཆེན་པོ་གཉིས་དེ་མོན་གྷོ་ར་ས་ཁུལ་འདི་ནང་ལ་ཡོད་རེད། ད་ལྟ་བར་དུ་མོན་གྷོ་ར་གི་གཞིས་ཆགས་ནང་ནས་ཅིག་བོད་ཀྱི་ཆོས་རེད། རིག་གཞུང་རེད། རྩ་དོན་རེད། རྒྱལ་བ་རིན་པོ་ཆེའི་དགོངས་གཞི་སྒྲུབ་ཐབས་ཀྱི་ཐོག་ལ་རེད། ཞེ་དྲག་གི་ནུས་པ་བཏོན་གནང་ཡོད་རེད། ཧུར་ཐག་པ་དང་གནང་ཡོད་རེད། དེ་ཡིན་དུས་འདས་པའི་ད་ཅིག་བགྲེས་སོང་རྣམ་པ་ཚོ་ཅིག་ད་དགོངས་པ་རྫོགས་ཚར་བ་ཚོ་ཡིན་ནའི་འདྲ། ད་ལྟ་བཞུགས་བཞིན་པ་ཡིན་ནའི་འདྲ། ད་ལྟ་འདིའི་ཐོག་ལ་ཕྱག་ལས་གནང་ཐུབ་མཁན་ཡིན་ནའི་འདྲ། ཚང་མ་ལོག་ལ་བཀའ་དྲིན་ཆེ། རྗེས་སུ་ཡི་རང་ཐུགས་རྗེ་ཆེ་ཞུ་གི་ཡོད་ལ། མ་འོངས་པ་ཡིན་ན་ཡང་གཞོན་སྐྱེས་ཚོ་རེད། གནང་ཐུབ་པ་ཚོ་ངེས་པར་དུ་གནང་རོགས་གནང་། སྔར་ལས་ལྷག་གནང་རོགས་གནང་། རྒྱལ་བ་རིན་པོ་ཆེ་ད་ལྟ་དགུང་ལོ་83ལ་ཕེབས་བཞུགས་ཡོད་རེད། རེད་བ། ང་རང་ཚོ་གི་རེ་བ་བརྒྱབ་ས་དེ་གཙོ་བོ་རྒྱལ་བ་རིན་པོ་ཆེ་རེད། དེ་འདྲ་ཞིག་དགུང་ལོ་ཕེབས་བསྡད་ཡོད་རེད། དེ་ཡིན་དུས་ང་རང་ཚོ་ཅིག་ད་གང་ཅི་སྔར་ལས་ལྷག་གི་འཆམ་མཐུན། གཙོ་བོ་འཆམ་མཐུན་གནང་ཡ། རེད་བ། བོད་མི་རིགས་ཀྱི་ཐོག་ལ་ཡ། སྐད་ཡིག་གི་ཐོག་ལ་རེད། གང་ཅིའི་ཐོག་ལ་ཡ། ཧུར་ཐག་པ་དང་གནང་རོགས་གནང་ཞེས་འདི་འདྲ་ཅིག་བྱུང་པ་ཡིན་ན། ཨ་ནི་ང་རང་ཚོ་གི་རྒྱལ་བ་རིན་པོ་ཆེའི་བཀའ་དྲིན་རྗེས་དྲན་བྱས་པ་རེད། དེ་རིང་གི་དུས་ཚོད་འདིའི་སྐབས་ལ་འདི་འདྲ་ཅིག་གི་ང་རང་ཚོའི་སེམས་ཀྱི་ཚོར་བ་ཅིག་དང་དམ་བཅའ་བཞག་ཐུབ་པ་ཡིན་ན། དེ་ལ་བརྟེན་ནས་དེ་རིང་གི་རྗེས་དྲན་འདི་དངོས་གནས་ཀྱི་དོན་དང་ལྡན་པ་ཆགས་པ་རེད། བསོད་ནམས་བསགས་ཡ་ཆགས་པ་རེད། རྒྱལ་བ་དགྱེས་པའི་མཆོད་སྤྲིན་ཆགས་པ་རེད། དེ་འདྲ་བྱུང་པ་ཡིན་ན་ཚེ་འདི་ལ་ཕན་གྱི་རེད། ཚེ་ཕྱི་མ་ལ་ཕན་གྱི་རེད། དེ་ཡིན་དུས་ཚང་མས་དགོངས་པ་བཅག་རོགས་གནང་། དགོངས་པ་ལ་ཡང་བཞག་རོགས་གནང་ཞེས་ངས་སྐྱབས་འཇུག་ཞུ་གི་ཡོད། འབོད་སྐུལ་ཞུ་གི་ཡོད། ངས་མ་ཁ་བདེ་པོ་བྱས་ནས་མ་ཞུས་མེད། ང་རའི་བསམ་ཚུལ། ང་རའི་རེ་བ་དེ་ཁྱེད་རང་ཚོར་ཞུ་གི་ཡོད། འདི་འདྲ་ཞིག་གནང་རོགས་གནང་ཞེས་སྐྱབས་འཇུག་ཞུ་ཡ་ཅིག་དང་། མཐའ་དོན་འཛམ་གླིང་ཞི་བདེ་འདོད་པའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ནི་སྐུ་ཚེ་བ་ཡུན་རིང་པོའི་བར་དུ་བརྟན་པ་ཅིག་དང་། དེ་ཙམ་དུ་མ་ཟད་པའི་ཐུགས་ཀྱི་དགོངས་བཞེད་མཐའ་དག་ལྷུན་གྱིས་གྲུབ་པ། དེ་བཞིན་དུ་ནི་བོད་ཀྱི་གཞིས་བྱེས་མཉམ་འཛོམས་ཀྱི་ཉིན་མོ་མྱུར་དུ་ཤར་བ་ཅིག་དང་། འཛམ་གླིང་ཁྱོན་ཡོངས་ལ་ཡང་ཞི་བདེའི་ཉི་མ་ཟེར་ནའི་འདྲ། ཞི་བདེ་དང་དཔལ་ཡོན་ཁྱབ་པ་ཅིག་དང་། ད་ནང་བཞིན་གྱི་ད་ག་རེ་ཞུ་དགོས་རེད། འཛམ་བུ་གླིང་ནང་ལོགས་ནད་མུག་འཁྲུག་རྩོད་མེད་པ། ཨ་ནི་སྐྱེ་འགྲོ་ཀུན་བདེ་བའི་སྨོན་འདུན་ཞུ་ཡིན། ཐུགས་རྗེ་ཆེ། བཀའ་དྲིན་ཆེ།